Action. བཀྲ་ཤིས་བདེ་ལེགས། ང་ཉི་མ་སངས་རྒྱས་ཡིན། སེ་ར་བྱེས་ནས་ཡིན། དེ་རིང་ངས་དེ་སྒྲ་ཡི་བརྒྱུད་ལམ་གསུམ་པོ་ནང་ལོགས་ནས་ཨ་ནི་དེ་མཁྲེགས་གཟུགས་ནང་ལ་སྒྲ་དྲུག་ཡོད་པ་དེ་ཁུངས་སྐྱེལ་ར་སྤྲོད་བྱེད་ཆེད་དུ་ཨ་ནི་དེ་ལག་བསྟར་བྱེད་དགོས་ཨ་ནི་སྟབས་བདེ་བོའི་ངང་ནས་ཅིག་སྟོན་ཡིན། ཨ་ནི་དེ་སྟོན་དུས་ཙམ་པ་ལ་ཨ་ནི་ཅ་ལག་ག་རེ་ག་རེ་དགོས་རེད་ཟེར་ན་ཨ་ནི་དེ་ཤོག་གུའི་ཕོར་བ་ཁ་ཤས་ཅིག་བྱས། ཨ་ནི་དེ་ཐིག་དེ་ལ་ཡང་ཨི་ཁུང་ཕྱི་ཡ་དེ་རྩེ་རྣོ་བོ་ཡོད་རྒྱུ་ཅིག་བྱས། དེ་ནས་དེ་སྐུད་པ་ཅིག་བྱས། དེ་ནས་འཇམ་རྩི་ཅིག་དགོས་ཀྱི་ཡོད་རེད། དེ་བཟོ་སྟངས་དེ་ག་འདྲ་རེད་ཟེར་ན། ད་དེ་སྐུད་པ་དེ་རྩེ་དེ་ནས་ཡག་པོ་ཅིག་གཏུབ། ཨ་ནི་དེ་གི་དེ་ཨི་ཁུང་ཕྱི་རེད་བ། དེ་ག་དེ་ཨི་ཁུང་ཕྱི། དེ་ནས་སྐུད་པ་དེ་དེ་ནས་མར་བརྒྱུས་དགོས་རེད། སྐུད་པ་དེ་དེ་ནས་མར་ཡག་པོ་ཅིག་བརྒྱུས། ཨ་ནི་དེ་ནས་ཡར་བཏོན་རེད། དེ་ནས་བཏོན་རེད་བ། དེ་ནས་བཏོན་རྗེས་ནི་དེ་མདུད་པ་ཡག་པོ་ཅིག་བསྡམས། མདུད་པ་བསྡམ་ཡས་དེ་ག་རེ་བྱེད་དུ་རེད་ལབ་ན་རྗེས་ལ་དེ་ཕར་འཐེན་དུས་ཙམ་པ་ལ་ནི་དེ་ཁ་བསྡད་བྱེད་དུ་རེད། ཨ་ནི་མར་ཐོན་མ་འགྲོ་ཡས་བྱེད་དུ། ད་འཐེན་དུས་འདུག་འགྲོ་མི་འདུག་བ། བྱས་ཙང་ད་དེ་འདྲ་བོ་ག་ཚོད་ག་ཚོད་བཟོ་དགོས་རེད་ཟེར་ན་ད་དེ་འདྲ་བོ་ཁ་ཤས་ཅིག་དགོས་རེད། ད་ནི་ངས་དེ་གསུམ་གཉིས་ལ་བཟོས་བཞག་ཡོད། ཨ་ནི་དེ་གཅིག་གཅིག་དེ་རིང་ང་དགོས་རེད། ནས་གཞན་པ་གསུམ་དེ་གཅིག་པ་གཅིག་པ་བྱས། ཨ་ནི་བྱས། འདི་གསུམ་དེ་ནི་རིང་ཐུང་གཅིག་པ་ཡོད་རེད། ཨ་འདི་གསུམ་པོ་དེ་འདུག་སེ་བྱས། གཅིག་གི་ཡར་མཐུད། དེ་ལ་འདུག་སེ་མདུད་པ་བསྡམས་རོགས། དེ་ལ་མདུད་པ་བསྡམས། ཨ་འདི་ང་ལྷན་རྒྱས་གསུམ་འདི་རོགས་པ་གནང་རོགས་བྱེད་ཟེར་ནས་ཞུ་ཡིན། འདི་ཕར་ཕེབས་རོགས་བྱེད། ཨོ་ད་འདུག་སེ་བྱས་ནས་དེ་རོགས་པ་བྱེད་མཁན་གསུམ་ཕེབས་སོང་། གསུམ་ཕེབས་ནས་ད་ཁྱོད་རང་ཚོ་འདུག་སེ་ཨམ་ཅོག་ལ་ཉན་དགོས་རེད། ད་དེ་ཤོག་གུའི་ཕོར་བ་དེ། ཨ་ནི་ངས་འདུག་དེ་ནས་ཡང་སྐད་ཆ་བཤད་ཀྱི་ར། ཁོ་ཚོ་འདུག་སེ་བྱེད་དུས་ཙམ་པ་ལ་ཨ་ནི་སྐད་ཆ་མ་གོ་རྒྱུ་ཅིག་འདུག་འདི་མ་ཉན་པ་ཡིན་ན་སྐད་ཆ་མ་གོ་རྒྱུ་དེ་སྐད་ཆུང་ཆུང་རྒྱག་ནས་བཤད་ཀྱི་རེད་ངས། ནས་ཨ་ནི་ཁོ་ཚོ་དེ་གོ་གི་འདུག་མི་འདུག་འདུག་སེ་ལྟ་ཡ་རེད། འདུག་སེ་ཨ་ལས་འདུག་སེ་སྐད་གསལ་པོ་གོ་གི་ཡོད་ན་འདུག་སེ་ཐལ་མོ་ཡར་བཀྱག་རོགས་བྱེད་རྣམ་པ་ཚོ། ད་དེ་འདྲ་པ་བཏང་བཞག་ཡོད། ད་ཁྱོད་རང་ཚོ་གོ་གི་འདུག་ན་ག་ལེ་ག་ལེ་ད་ངས་ཅིག་མ་བཀྱག་གོ་འདུག་གོ་སོ། གོ་འདུག་ཡ། ཨ་ནི་ད་ངས་དེ་ནས་སྐད་བཤད་དུས་ཙམ་པ་ལ་ད་ཁོ་ག་འདྲས་འགྲོ་དགོས་རེད་ལབ་ན་ནི་དེ་སྐུད་པ་དེའི་ནང་ལོགས་ལ་ཡང་རྡུལ་ཕྲན་ཡོད་རེད་བ། རྡུལ་ཕྲན་གཅིག་གཅིག་གིས་གཅིག་འབུད་རྒྱག་བཏང་གཅིག་གིས་གཅིག་འབུད་རྒྱག་བཏང་དེ་འདྲ་ཕར་འདུག་སེ་འགྲོ་བྱས་ནས་ཨ་ནི་དེ་སླེབས་ཀྱི་རེད་བ། དེ་ནས་ཁོ་ཁྲམ་འགྲོ་གི་རེད། ད་དེ་ནས་ཕར་གཅིག་དེ་ནས་ཕར་དེ་ནས་ཕར་གཅིག་ད་ང་ཚོ་དེ་རོགས་པ་གསུམ་མ་གཏོགས་མེད་རེད་མ་གཏོགས་གཅིག་གིས་གཞན་དེ་སྐུད་པ་ག་ཚོད་མཐུད་མཐུད་རེད་དེ། དེ་ནས་ཕར་མཐུད་དེ་ནས་ཕར་མཐུད་དེ་ནས་ཕར་མཐུད་མང་པོ་ཞིག་བཟོས་ཡོད་རེད། འདུག་སེ་ཚང་མ་ལ་ཡ་འདུག་སེ་འགྲོ་བྱས་ནི་མཐའ་མ་དེ་དེའི་རྩེ་དེ་སླེབས་ནས་ཁོ་རང་དེ་ནང་ལོགས་ལ་དེ་སྒྲ་དེ་བཏང་བཞག་དུས་ཙམ་པ་ལ་ཨ་ནི་ཁོ་རང་དེ་ཕོར་བ་ཁོ་རང་གིས་ག་རེ་བྱས་ཡོད་ལབ་ན་དེ་ཨིན་ཇི་སྐད་ལ་ཨེམ་པི་ལི་ཕའི་ལབ་པ་རེད། སྐད་ཆེར་བཏང་བཞག་ཡོད་ཁོ། སྒྲ་དེ་སྐུད་པ་ནས་ཚུར་ཡོང་བྱས་ག་རེ་ཟེར་ལབ་དེ་སྐུད་པ་ནས་ཚུར་ཡོང་བྱས་དེ་ནས་ཕར་བརྡབ་ཚུར་བརྡབ་བྱས་ནས་ནི་སྐད་ཆེན་པོ་ཞིག་ཡོང་གི་རེད། བྱས་ཙང་ནི་དེ་ནས་བྱས་ཡིན། ཐུགས་རྗེ་གནང་།